རང་འཁོར་དུ་ཡོང་ཙང་སྐྱོ་བ་མ་ཅིག་ཆགས་ནས་ཆགས་སྡང་པ་ཅིག་རེད། དེ་ཆགས་ནས་ཁྱེད་སྐྱབས་གནས་ལུས་ཚོང་རིན་པོ་ཆེ་འདི་ལྟ་བུ་ལ་ཅིག་ཡིན། ད་ཅིག་གཏམ་ཅིག་ཞུ་དགོས་ན། རྒྱུ་སྤུས་ཀ་ཅིག་དང་རྒྱུ་སྤུས་ཀ་ཅིག་མ་རེད། ད་ཡིན་ན་ཡང་ཁོང་རྣམ་པའི་གོ་སྒྲིག་པའི་འོག་ནས་ད་ཅིག་ས་ཆ་མ་གཏོང་བ་ཅིག་ང་འདྲ་ཞིག་ད་འདིའི་སྐབས་དེ་ད་ཆུ་ཚོད་དེ་རང་གི་བསམ་པའི་ཤེས་ཀྱི་ཁྱེད་རྣམ་པ་རང་གི་བསམ་ཚུལ་ཙམ་ཞིག་ཞུ་དགོས་ཀྱི་ཡོད་པས་ཡིན། བསམ་ཚུལ་ཙམ་ཞིག་ཞུས་པ་ཡིན་ན། ད་ནི་ད་སྐབས་སུ་བབ་པ་རྡོ་རྗེ་དཀོན་མཆོག་དང་གི་དེ་ནས་ད་འདི་འདྲ་གཉིས་ཀྱི་དཀའ་བོ་ལྔ་ཡོངས་སུ་མཐར་ཕྱིན་ཏེ། དེའི་མཐར་ཕྱིན་པའི་དམ་བཅའ་འདི་སྒྲུབ་པ་ལ་རང་གི་ངོས་ནས་ཁོང་རྣམ་པ་ཚོ་བཀའ་དྲིན་བླ་ན་མེད་པ་ཆེ་ཞུ་རྒྱུ་དེ་དེ་ཞུ་དགོས་པའི་རྒྱུ་མཚན་ང་ཚོ་ཡིན་ན་སངས་རྒྱས་ཀྱི་བསྟན་པ་སྙིགས་མ་ལྔ་བདོ་བའི་སྐབས་འདིར། དེ་ནས་ཉམ་ང་ལ་ཉམ་ཆ་བའི་སྐབས་འདིར་ཁོང་རྣམ་པ་ཚོ་ཡིན་ན་དཀའ་སྤྱད་སྡུག་རུས་བརྒྱབ་ནས། དེ་ནས་གཞུང་བཀའ་པོད་ལྔ་མཐར་ཕྱིན་པ་ཅིག་གནང་བཞིན་པ་ཡིན་ན་ཧ་ལས་པ་རིན་ཐང་ཆེན་པོ་རྩ་ཆེན་པོ། དེ་ནས་བསྟན་པའི་འཕེལ་འགྲིབ་བསམ་བློ་བཏང་ན་བསྟན་པ་ཡུན་རིང་དུ་གནས་པའི་ཆེད་དང་སེམས་ཅན་གྱི་བདེ་སྐྱིད་གང་ཅིའི་ཕྱོགས་ནས་སྤྱོད་པ་རྨད་དུ་བྱུང་བ་རླབས་ཆེ་བ་རྒྱ་ཆེན་པོ་ཅིག་ང་ཚོས་ཅིག་གསེར་ནག་གི་མཆོད་རྟེན་དུ་བཞེངས་ཆོག་པ་དེ་ལྷག་ཏུ་ཅིག་རིན་ཐང་ཆེན་པོ་ཡོད་པ་དེ། ཁྱེད་སྐྱབས་གནས་དགེ་འདུན་འདུས་ཚོགས་ཡོངས་སུ་རྫོགས་པའི་མཁྱེན་དགོས་པ་ཅིག་ཧ་ཅང་དེ་ནས་རང་གི་ནས་རྣམ་པའི་གལ་ཆེན་པོ་རེད་བསམ་གྱི་ཡོད། ཁོང་རྣམ་པ་ཚོའི་ངོས་ནས་ཡིན་ན་འདི་ནས་དམ་བཅའ་དེ་བཞག་ཡོང་བ་ཡིན་ན། ཁོ་ཚོས་བསྐལ་པ་བརྒྱ་ཕྲག་མང་པོའི་བར་དུ་ཅིག་རྙེད་པར་དཀའ་བ། དེ་ནས་འདི་རིགས་བྱ་བ་རླབས་ཆེན་གྱི་སྒྲུབ་མ་མྱོང་བ་ཅིག་ད་ཅིག་རང་བྱུང་སོང་སོང་བ་དེ་ཁོ་རང་རྣམ་པ་ཚོ་ཡིན་ན་ཡང་དེ་རིགས་ཅིག་སེམས་ལ་དགའ་སྤྲོ་སྐྱེ་དགོས་པ་ཅིག་རང་གི་ཡིན་ན་དེ་རེད་བསམ་གྱི་ཡོད། དེ་ནང་བཞིན་ནས་མ་འོངས་པ་གཞོན་སྐྱེས་རྣམ་པ་ཡིན་ན་རེད། ཁོང་རྣམ་པ་སུ་དང་སུ་ཡིན་ན་ཡང་ང་ཚོའི་གཞུང་བཀའ་པོད་ལྔ་མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་ཆ་ཚང་འཛོམས་ཐུབ་ཏུ་བྱས། འདི་རེ་ཞིག་ཡོང་སོང་ན་ང་ཚོའི་མི་ཚེ་དོན་ལྡན་ཡོང་སོང་བ་དེ། དེ་ནི་ལྷག་ནས་དང་ཅི་ཞིག་ལ་ལྟ་སྤྱོད་དོན་ལྡན་དུ་བྱེད་རྒྱུ་མེད་པ་ཞིག་ཆགས་འགྲོ་གི་རེད། དེའི་རྒྱུ་མཚན་དེ་ཐམས་ཅད་ཀྱང་དེའི་རིན་ཐང་དེ་ལྟ་བ་ཡོང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། མ་གཏོགས་པའི་དེང་སང་ང་ཚོའི་འཁོར་ལོ་རུ་སོང་མ་ཎི་རིན་པོ་ཆེ་ལ་ས་ན་ཤེས་པ་ཡེད་བཞིན་པའི་མང་ཡོད་ས། གཞུང་བཀའ་པོད་ལྔ་མཚོན་པའི་གཞུང་རྒྱ་ཆེན་པོ་ལ་ཐོས་བསམ་སྒོམ་གསུམ་བྱས་པའི་དེ་ཅིག་ང་ཚོའི་ཆོས་པ་ཟེར་གྱི་མང་ཙམ་ཡང་ཁ་ཤས་ཧ་གོ་མེད། ཆོས་ནང་ནས་ཟབ་ཅིང་རྒྱ་ཆེ་བ་ཆོས་ཀྱི་ཡང་སྙིང་དུ་གྱུར་པ་ནི་དེ་ཆ་ཚང་རེ་རང་ལྟ་དགོས། སྤྱིར་བཏང་ང་ཚོའི་ནང་སངས་རྒྱས་པའི་ཆོས་བསམ་བློ་བཏང་ན། གཞི་བདེན་པ་གཉིས་ལམ་ཚོགས་གཉིས་ཟུང་འཇུག་སྟོང་ཉིད་ཟུང་འཇུག་ཅེས་གསུངས་པ་ནང་བཞིན་པའི་ལམ་ཚོགས་གཉིས་ཟུང་འཇུག་གི་དགོས་པ་ལ། བསོད་ནམས་ཀྱི་ཚོགས་གསོག་རང་རང་སོ་སོའི་ཅིག་ཚོགས་གསོག་སྒྲིབ་སྦྱང་ལ་སོགས་པ་ཅིག་དགོས་པ་ཅིག་རེད། དེའི་རྒྱབ་རྟེན་ཡོད་པའི་སྟེང་ནས་ཡེ་ཤེས་ཀྱི་ཚོགས་ནང་དུ་ཐོས་བསམ་སྒོམ་གསུམ་དེ་ཆེས་གལ་ཆེན་པོ། ཆེས་ཡང་སྙིང་ཟེར་ཡོང་དེ་ནས་མདོར་ན་དེ་གལ་ཆེན་པོ་ཞིག་རེད། ང་ཚོའི་བོད་ཁ་བ་གངས་ཅན་པའི་སྐྱབས་མགོན་རྣམ་པ་ཚོ་ཡིན་ན། ང་ཚོའི་བོད་ཀྱི་ནང་བསྟན་དེ་ང་ཚོ་ལྟ་བུའི་རྗེས་འབྲང་བྱས་ནས་འཛིན་དགོས་པ་ཡིན་ན་བསྟན་པ་ཡུན་རིང་དུ་གནས་ཀྱི་མ་རེད་ཟེར་དེ་ནས་བཀའ་གསུང་གི་དེ་འདུག་པ། དེ་རེད་ཡིན་ན་ང་ཚོ་དམངས་མི་ཆོས་ཀྱི་རྗེས་འབྲང་བྱས་ནས་སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་དུ་གནས་པའི་ཆེད་དུ་ཐམས་ཅད་ཀྱི་ཐུགས་བསྐྱེད་རླབས་པོ་ཆེ་གནང་ནས་བསྟན་པ་དེ་ནས་ཡང་ཅིག་ང་ཚོས་འཛིན་སྐྱོང་སྤེལ་གསུམ་དུས་གསུམ་སྒོམ་གསུམ་བྱེད་དགོས་པ་ཞིག་ཆགས་ཡོད་པ་རེད། དེས་ན་ད་ལྟའི་ཆར་ང་ཚོ་ཆོལ་ཁ་གསུམ་ལ་བསྡད་སོང་བ་ཡིན་ན། བོད་ཀྱི་དེ་ནས་ཆོས་བརྒྱུད་ཆེན་པོ་དྲུག་གི་ནང་ནས་རྒྱལ་བ་བཀའ་བརྒྱུད་པའི་དགོན་པ་ཞིག་མཚོན་དུ་དཔེ་ཆགས་ཡོད་རེད། དེ་རེད་ན་རྒྱལ་བ་བཀའ་བརྒྱུད་ལ་ལྟ་བུ་སོང་ན་ཉེ་བའི་ལོ་རབས་བཅུ་ཕྲག་ཚུན་དུ་དེ་ནས་ཀྱི་ཧ་ཅང་དེ་ནས་འཆད་རྩོད་རྩོམ་གསུམ་གྱི་ཕྱོགས་ནས་དེ་ནས་ཅིག་དབྱར་གྱི་སྐུ་ཐང་ནང་བཞིན་གྱི་ཡར་རྒྱས་འགྲོ་དང་འགྲོ་བཞིན་པ་དེ་རང་གི་ཧ་ལས་པ་རྗེས་སུ་ཡི་རང་ཡོད་ཞུ་རྒྱུ་དེ། དེའི་རྐྱེན་ཡང་དེ་ནས་ཁོང་རྣམ་པ་དཔེར་ན་རྒྱལ་བ་བཀའ་བརྒྱུད་པའི་དེ་ནས་མེ་འབར་དགོན་པའི་དེ་ནས་དགེ་བཤེས་མཁྱེན་རབ་རྒྱ་མཚོ་དེས་མཚོན་པའི་དེ་ནས་དགེ་བཤེས་མང་པོ་ཞིག་གིས་འགོ་ཁྲིད་བྱས་ནས་ཁྱེད་རྣམ་པ་ད་ལྟའི་ཁོང་རྣམ་པ་ཚོ་དེ་རྒྱབ་སྐྱོར་བྱས་རོགས་རམ་བྱས་ཆ་ཚང་འོ་དེ་ནས། འཛིན་རིམ་ལྔ་ཆ་ཁ་གསབ་བྱས་ནས་བསམ་བློ་གཅིག་མཐུན་བྱས་པ་ཞིག་རེད། ང་ཚོས་བསམ་བློ་གཅིག་མཐུན་བྱས་ན། དེ་ནས་ངོ་བོ་གཅིག་ཏུ་སྒོམ་ཐུབ་ན་རྣམ་བྱུང་གིས་ཀྱི་དོན་ཆེན་སྒྲུབ་ཅེས་སྨོན་ལམ་ནང་བཞིན་གྱིས་ང་ཚོ་གཅིག་གཅིག་རྒྱབ་སྐྱོར་གྱིས་རོགས་རམ་གྱིས། གང་ལ་ལྷག་བསམ་ཡོད། གང་ལ་འཇོན་ཐང་ཡོད། གང་ལ་ཤེས་ནི་ཡོད་ན་དེ་ལ་ཆ་ཚང་རྒྱབ་སྐྱོར་གྱིས་རོགས་རམ་བྱས་པ་ཡིན་ན་ང་ཚོས་ཡ་དེ་ནས་མང་པོ་བྱ་བ་མང་པོ་རེད། དེ་ནས་བྱ་བ་ཆེན་པོ་དང་རྒྱ་ཆེན་པོ་སྒྲུབ་ཐབས་རེད། དེ་ནས་ད་ལྟ་ལོ་བཅུ་ཕྲག་གི་ལས་རྒྱ་ནག་བསམ་བློ་བཏང་ན་དགྲ་བོ་འབའ་ཞིག་རེད། དེ་ནང་བཞིན་དུ་མ་འོངས་པ་ཡིན་ན་རྣམ་པ་ཐམས་ཅད་ཀྱི་ད་ལྟ་སྐྱེས་བུ་རྣམས་གཅིག་གཅིག་མཐུན་དང་འཆམ་དང་སྒོ་ནས་གཅིག་གཅིག་རྒྱབ་སྐྱོར་རོགས་རམ་བྱས་ནས་འགྲོ་བ་ཡིན་ན་ང་ཚོའི་བསྟན་པ་དེ་འཕེལ་རྒྱས་འགྲོ་ཐུབ་ཀྱི་རེད། གཅིག་གཅིག་མཐུན་སྒྲིལ་བྱས་ནས་འགྲོ་མ་ཐུབ་པ་ཡིན་ན། སྒེར་སོ་སོ་ཀྱང་དེ་ནས་ཟ་ཐབས་སྒོམ་ཐབས་དེ་ནས་ནོར་རྒྱུ་ཡོད་མ་རེད། ད་ལྟ་ཤེས་དང་འགྲོ་ཡི་ཐད་ཀྱི་ཤེས་ལ་ནོར་རྒྱུ་མི་ཐེབས་པ་ཅིག་ཆགས་དགོས་ཡོད་རེད། དེའི་རྒྱུ་མཚན་ནི་ནམ་རྒྱུན་ཐམས་ཅད་ཀྱིས་སྒེར་སོ་སོ་དེ་དག་དེ་ནས་ཅི་མང་ཙམ་དེ་དག་དེ་ནས་སྐབས་དེ་དུས་ཐམས་ཅད་མ་འོངས་པ་ལ་བསམ་བློ་གཅིག་སྒྲིལ་བྱས་ནས་འགྲོ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟའི་སྐབས་སུ་བ་རྒྱལ་རབས་བཀའ་བརྒྱུད་པ་ཡིན་ན་ནང་སྲིད་ཀྱི་བཀའ་བརྒྱུད་དེ་ནི་ཆེ་རེད་ཆུང་བཅས་ལ་སོགས་ཀྱི་ནང་སྲིད་ཀྱི་མང་ཙམ་ཐ་དད་པ་ཡོད་ན་ཡང་གོང་དུ་དམར་སྟོན་ཆོས་ཀྱི་སྒོ་ནས་མར་བརྒྱུད་པ་ཅིག་དང་ཤོ་བ་བཀའ་བརྒྱུད་ཚང་པ་ཡིན་ན་མཁས་གྲུབ་ཁྲོ་བོ་ཆེ་ནས་བརྒྱུད་པ་མ་གཏོགས་ཆ་ཚང་བརྒྱུད་པ་གཅིག་ཡིན་ནོ། དགོན་སྡེ་སོ་སོ་ན་མིང་སོ་སོ་ཡོད་པ། འོ་དེ་ནས་དེ་མ་གཏོགས་ཁྱབ་ཆེན་དེ་ཡིན་པ་དེ་ཐམས་ཅད་འདུ་ཤེས་བཞག་ནས་འགྲོ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་མ་གཏོགས་ང་ཚོའི་ཆགས་སྡང་མང་དུ་སོང་ན་ཆགས་སྡང་དེ་སངས་རྒྱས་ཀྱི་བསྟན་པ་དེ་འཛིན་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་བསྟན་པ་དེ་རྩོད་མེད་རིས་མེད་བྱས་ནས་འོ་དེ་ནས་འཛིན་ཐུབ་པ་ཅིག་ཧ་ཅང་གལ་ཆེན་པོ་ཞིག་རེད་མ་གཏོགས་ཡོང་ཐུབ་ཀྱི་མ་རེད། ང་ཚོའི་སངས་རྒྱས་ཀྱི་བསྟན་པ་ཟེར་བ་དེ་ཆགས་སྡང་གི་གཉེན་པོ་འགྲོ་དགོས་རེད་མ་གཏོགས་ཆགས་སྡང་གི་རྒྱུར་འགྲོ་སོང་ན། ང་ཚོས་ས་ཐོབ་ཐུབ་པ་སོང་བ་རེད་དེ། འོ་དེ་ནང་བཞིན་ཐམས་ཅད་བསམ་གྱི་གནང་དགོས་པ་ཞིག་རེད། དེ་ནང་བཞིན་དུ་ང་ཚོས་བོད་ཁ་བ་གངས་ཅན་པའི་ལྗོངས་ཀྱི་ཆོས་བརྒྱུད་ཡོངས་སུ་རྫོགས་པ་ལ་གཅིག་གིས་གཅིག་དང་བླངས་ཀྱི་ཞབས། གཅིག་གཅིག་རྒྱབ་སྐྱོར་བྱས་རོགས་རམ་བྱས་ནས་བཏང་ནས་རང་རང་སོ་སོའི་ཆོས་བརྒྱུད་ཀྱི་བརྒྱུད་པ་མང་ཆེ་སོར་གྱི་ཕྱོགས་ནས་ན་འདྲ་གི་རང་རང་སོ་སོའི་གཞུང་ལུགས་དེ་ཆང་ཞེས་པ་ཁུངས་སུ་ཆུད་པ་བྱས་ནས་རང་རང་སོ་སོའི་ལྟ་བ་རང་ལུགས་དེ་ལྟ་སྲོལ་ཡོད་པ་ཞིག་བྱས་ནས་འགྲོ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་མ་གཏོགས་ལྟ་སྲོལ་གང་ཡང་མེད་པར་འགྲོ་རྒྱུ་དེ་རིས་མེད་ཟེར་གྱི་ཡོད་མ་རེད། དེ་ནས་ཁོ་རང་གི་ཡང་ལྟ་བ་གཙང་མ་ཐུབ་པ་ཞིག་དང་ཁོ་རང་གི་རང་ཚུགས་མ་ཐུབ་པ་ཞིག་ཆགས་འགྲོ་གི་ཡོད་རེད། དེས་ན་རང་ཚུགས་མ་ཐུབ་པ་དང་རིས་མེད་དེ་ལ་ཁ་ཁ་ཡིན་ཟེར་ཤེས་དགོས་རེད། དེའི་རྒྱུ་མཚན་ཆོས་པའི་ས་དང་ཟེར་ན་རང་རང་སོ་སོའི་གཞུང་ལུགས་དེ་ཡོད་པ་དེ་ཆང་ཞེས་པ་ནི་ཁུངས་སུ་བྱེད་པ་ནི་འོ་དེ་ནས་བྱས་ནས་སྔོན་བྱོན་ལྟ་བ་གོང་མའི་མ་ནི་ཁས་ལེན་འོ་དེ་གང་དུ་བྱུང་ན་ཐམས་ཅད་འོ་དེ་ནས་མི་ཉམས་པར། དེ་ནས་ཐམས་ཅད་ཀྱིས་མཐའ་འཁྱོངས་བྱེད་དགོས་པ་ཧ་ཅང་གལ་ཆེན་པོ་རེད། ང་ཚོ་ཡིན་ན་བསྟན་པ་དེ་དེ་ནས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་དུ་བྱེད་པའི་དོན་དང་བསྟན་པ་མ་དར་བ་ང་ཚོ་དར་བྱས་ཀྱང་དར་བ་རྣམས་དར་དང་འཕེལ་བ་ལ་ང་ཚོ་ཉམས་པ་རྣམས་རང་སོ་སོའི་གསོ་དགོས་པ་ལ་ང་ཚོ་ཆ་ཚང་དེ་ནས་འབད་འབུངས་བྱེད་དགོས་པ་དང་ང་ཚོའི་མགོ་དང་འགན་ཆེ་ཞིག་ཡོད་པ་དེ་ཐམས་ཅད་ཀྱིས་ཤེས་དགོས་པ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དེ་ནི་ཞིག་རེད། དེ་ནས་དང་བླངས་དོན་ལ་ང་ཚོས་གནས་སྐབས་བསམ་བློ་བཏང་ན། སངས་རྒྱས་ཀྱི་བསྟན་པ་ཡིན་ན་འདྲ་གི་ཆོས་བརྒྱུད་ཐམས་ཅད་ཡིན་ན་འདྲ་གི་ཁ་ཤས་ཀྱིས་ད་ཅིག་གི་ཅིག་སྐྱོན་བརྗོད། འོ་དེ་ནས་གཞན་ཁོག་སྐད་ཆ་སྣ་ཚོགས་བཤད་འདྲ་མིན་སྣ་ཚོགས་བྱས་ནས་དེ་ང་ཚོའི་མགོ་ཐོན་དེ་ནས་དཔུང་ཤུགས་ཅིག་ཡིན་ན་དེ་དང་སངས་རྒྱས་ཀྱི་བསྟན་པའི་དེ་ནས་དཔུང་ཤུགས་ཅན་དེ་འོ་ཞབས་འདྲེན་པ་དེ་ཡིན་ནོ། དེའི་ཕྱོགས་སུ་མི་འགྲོ་བར་དེའི་མ་ཆ་གི་ཁང་ཐོག་དེ་རང་གི་ཆོས་ཀྱི་ཕྱོགས་སུ་གཏོང་ན་འདྲ། གཞན་གྱི་ཆོས་ཀྱི་ཕྱོགས་སུ་གཏོང་ན་འདྲ། དེའི་རྗེས་སུ་མི་འགྲོ། དེའི་རྗེས་སུ་མི་གཏོང་དུས་སྔོན་བྱོན་ལྟ་བ་གོང་མ་རྣམས་ཀྱིས་སྐྱོན་མེད་རིས་མེད་གནང་བཞག་ནས་འོ་དེ་ནས་སངས་རྒྱས་ཀྱི་བསྟན་པ་དེ་འོ་དེ་ནས་བཙན་སྐྱོང་སྤེལ་གསུམ་བྱས་ནས་བསྡད་ཡོང་བ་ཞིག་དང་ང་ཚོའི་ནང་པ་སངས་རྒྱས་པའི་བསྟན་པ་དེ་དད་པ་དང་ཤེས་རབ་གོང་འཕེལ་བྱས་ནས་སྔོན་བྱོན་ལྟ་བ་གོང་མས་མཛད་ཡོང་བ་ཞིག་རེད་མ་གཏོགས། ཆགས་སྡང་གོང་འཕེལ་དུ་བྱས་ནས་བསྡད་ཡོང་བ་ཞིག་མ་རེད། དེའི་རྒྱུ་མཚན་ནི་ང་ཚོས་ཡ་དེ་ནི་དད་པ་དང་ཤེས་རབ་གཉིས་ཀ་གོང་འཕེལ་དུ་བྱས་ཏེ་སངས་རྒྱས་ཀྱི་བསྟན་པ་འཛིན་ཐུབ་པ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། དེ་ཡང་གཅིག་ང་ཚོས་དེ་ནི་མདོ་ཉམས་ལེན་ཞིག་འདུག་ཟེར་སོང་། དད་པ་ཡོད་ཀྱང་ཤེས་རབ་མེད་པ་ནི་མ་རིག་མུན་པ་འཕེལ་བའི་རྒྱུ། ཤེས་རབ་ཡོད་ཀྱང་དད་པ་མེད་པ་ནི་ལོག་པར་ལྟ་འཕེལ་བའི་རྒྱུ་ཞེས་གསུངས་པ་ནང་བཞིན་རེད། དེའི་རྒྱུ་མཚན་ནི་དད་པ་དང་ཤེས་རབ་གཉིས་ཀ་ཟུང་འབྲེལ་བྱས་ཏེ་དགོངས་པ་ཞིག་བསྐྱང་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་འདུག་རེད། སྤྱིར་བཏང་བྱ་བ་གང་དང་འབྲེལ་ན་ཐབས་དང་ཤེས་རབ་གཉིས་ཀ་ལ་བརྟེན་ནས་འགྲོ་དགོས་པ་ཞིག་ཆགས་འདུག་རེད། ང་ བསམ་པ་འདི་ལ་ཡང་ཤེས་རབ་ལ་བརྟེན་ནས་རང་རང་སོ་སོའི་རྣམ་དཔྱོད་ཀྱི་འོག་ནས་འཛིན་དགོས་པ་ཅིག་རེད་མ་གཏོགས། རང་རང་སོ་སོའི་ཆགས་སྡང་དང་རང་རང་སོ་སོའི་ཚོར་བའི་རྗེས་སུ་འབྲང་ན་འགྲིག་གི་ཡོད་མ་རེད། རང་རང་སོ་སོའི་ཚོར་བའི་རྗེས་སུ་འབྲངས་ནས་ཁོ་དང་ང་དང་ཁྱོད་ང་ཁྱོད་ང་ཟེར་དེ་ནས་ཨ་མ་ལགས་ཚོ་ཁོ་དང་ཁྱོད་ང་འོ་དེ་ནི་སྐད་ཆ་མ་གཏོགས་བཤད་སོང་བ་ཡིན་ན་འོ་དེ་ནི་བསྟན་པ་འཛིན་ཐུབ་ཀྱི་མ་རེད། དེའི་རྒྱུ་མཚན་དེ་ཐམས་ཅད་དེ་ཡིན་ལ། ང་ཚོས་ནང་པ་སངས་རྒྱས་པའི་ཆོས་དེ་དེ་ནི་ཤེས་རབ་ཀྱིས་འཛིན་དགོས་པ་ཞིག་རེད། ཉོན་མོངས་པ་འདུལ་ན་ཡང་ཤེས་རབ་ཀྱིས་འདུལ་དགོས་པ་རེད། སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་གྱིས་མདོ་རྩ་བའི་སྐབས་སུ། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱེད་པའི་ཐབས་མེད་པ། ཉོན་མོངས་པའི་རྐྱེན་གྱིས་ཐམས་ཅད་ཐོབ་ཏུ་བསྟན་ཏེ། དེ་བས་དེ་སེམས་ཅན་ཁོང་གིས་གསུངས་ཞེས་གསུངས་པ་ནང་བཞིན་རེད། འོ་དེའི་རྒྱུ་མཚན་དེ་ཐམས་ཅད་ཀྱི་ཆོས་རབ་ཏུ་རྣམ་འབྱེད་ལ་བརྟེན་ནས་རང་རང་གི་རྣམ་དཔྱོད་དེ་ལྟར་ལ་བརྟེན་ནས་འོ་དེ་ནས་མདོར་ན་ཆོས་ཀྱི་གནས་ཚུལ་དེ་རྟོགས་པ་ཞིག་ཆགས་དགོས་པ་རེད། དེ་ཡང་ང་ཚོས་འཁོར་བའི་བདག་ནང་པ་སངས་རྒྱས་པ་ཡིན་ན་འཁོར་བའི་བདག་མ་རིག་པ་ཡིན་པས་ན། མ་རིག་པ་མ་རིག་པ་ཅིག་གིས་སེལ་ཐུབ་ཀྱི་མ་རེད། རྨོངས་པ་དེ་རྨོངས་པ་གིས་སེལ་ཐུབ་ཀྱི་མ་རེད། རྨོངས་པ་དེ་རྣམ་པ་ཅིག་གིས་སེལ་དགོས་རེད། དེ་ནང་བཞིན་དུ་མ་རིག་པའི་རྨོངས་པ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་སེལ་དགོས་པ་དེ་ཐམས་ཅད་ཀྱི་ཡ་དེ་ནས་ཁྲིད་དགོས་པ་རེད་མ་གཏོགས། དེ་ནས་ཧ་མ་གོ་ནས་ང་ཚོས་ཁྲིད་ནས་ཡ་དེ་ནས་ནང་པ་སངས་རྒྱས་པ་ཁ་གི་ནང་པ་སངས་རྒྱས་པ་ཡིན་དེ་ནས། དོན་གྱི་ནང་པ་སངས་རྒྱས་པའི་ཆོས་ལུགས་གང་ཡང་ཧ་མ་གོ་ནས་གོ་མ་གོ་ནས་ང་ཚོ་ནང་པ་སངས་རྒྱས་པ་ཐར་པ་དང་དེ་ཡོད་ཀྱི་ཆོས་དེ་གྲགས་ཅན་གྱི་མི་མང་པོ་ཡོང་བཞིན་ཡོད་རེད། ད་ཐེངས་སློབ་གྲྭ་ཁག་ནས་ནང་ལ་རང་གི་གཞོན་སྐྱེས་མང་པོ་ཞིག་གིས་ཡང་ནང་པ་སངས་རྒྱས་པའི་ཆོས་དེ་གང་འདྲ་བྱས་ནས་རང་སོ་སོའི་རྒྱུས་ལོན་མ་བྱས། ཤེས་ཤེས་མ་བྱས། ཧ་མ་གོ་ནས་གོ་མ་གོ་མང་པོ་ཉིད་དེ་ནས་ཡང་ནང་ཆོས་ལ་རྡོ་ར་རྒྱག་པའི་ཡོང་བཞིན་ཡོད་རེད། ཁོ་ཚོས་དེ་ནི་ཆོས་ལུགས་ལྟར་ན་རང་རེད། མ་ལྟར་ན་རང་རེད། རེད་ད་ནི་ཆོས་ལུགས་ཀྱི་གནས་ཚུལ་གང་ཡང་ཧ་མ་གོ་བར་ཧང་གི་ཉག་གི་ཟེར་གི་རྡོ་ར་རྒྱབ་པ་དེ་ཁོ་དང་ཐོབ་ཐང་ཡོད་པ་ཞིག་མ་རེད། འཛམ་གླིང་གི་དུས་རབས་21་པ་རེད་ན་འདི་དབུས་གཙང་ཚ་བ་ཞིག་མ་རེད། དེའི་རྒྱུ་མཚན་དེ་ང་ཚོས་འོག་ནས་ཆོས་ལུགས་ལ་ཁོ་ཚོས་རྡོ་ར་རྒྱབ་ས་ན་ཐོག་མར་ཞིབ་འཇུག་བྱེད། རྒྱུས་ལོན་བྱེད། ནང་ཆོས་དེ་ག་འདྲས་ཡིན་ན་ཧ་གོ་དགོས། འོ་དེ་ནི་ཁོ་ཚོས་རྡོ་ར་རྒྱབ་དགོས་ན་རྒྱབ་ན་འགྲིག་གི་ཡོད་རེད། མ་གཏོགས་ནས་ཧ་ལུས་ཡང་ནས་རྐྱང་རྐྱང་བྱས་ནས་འགྲོ་ན་འགྲིག་གི་ཡོད་མ་རེད། འོ་དེའི་རྒྱུ་མཚན་དུ་མདོར་ན་གང་ཅི་རྣམ་པ་ཐམས་ཅད་ཀྱི་ཐོས་བསམ་སྒོམ་གསུམ་གྱིས་དེ་ནས་ང་ཚོས་ནང་པ་སངས་རྒྱས་ཀྱི་བསྟན་པ་དེ་འཛིན་ཐུབ་ཀྱི་ཡོད་རེད། དེ་ཡང་ཐོས་པ་དང་སྒོམ་པ་དེ་གཅིག་གིས་གཅིག་ཕྱོགས་སུ་མ་ལྷུང་བ་རིས་སུ་མ་ཆད་པ་ཞིག་དགོས་ཀྱི་ཡོད་རེད། འབྲོམ་སྟོན་པ་རྒྱ་ལས་བྱུང་སྟེ་དེ་ན་ཐོས་བསམ་ཟེར་ན་སྒོམ་པ་འདུག་བསམ་སྒོམ་ཟེར་ན་ཐོས་པ་འདུག་ཐོས་བསམ་ཟེར་ན་དེ་ནས་སྒོམ་པ་འདུག་ང་སྐབས་ཀྱི་ཕྱོགས་སུ་མ་ལྷུང་བ་ཟེར་སྒོམ་པ་རྣམས་ཀྱི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཞིག་དང་། བཤད་སྒྲུབ་ཡ་མ་བྲལ་བ་ཞིག་བྱས་ནས་འགྲོ་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་འདུག་རེད། ང་ཚོའི་བོད་ཁ་བ་གངས་ཅན་པའི་ཆོས་བརྒྱུད་དེ་དཔལ་ནཱ་ལེནྡྲ་གི་བརྒྱུད་པ་ཞིག་རེད། དཔལ་ནཱ་ལེནྡྲ་ཚུགས་པ་ཡིན་ན་བཤད་གྲྭ་སྒྲུབ་གྲྭ་ལས་བློ་ཁ་མེད་པར་གང་མ་ཤེས་པ་དེ་ཤེས་པར་བྱས་ནས་གང་ཤེས་པ་དེ་ཉམས་སུ་ལེན་གྱི་ཡོད་རེད། ཉམས་སུ་མ་ལེན་ན་ང་ཚོས་ཆོས་ཟེར་ན་མ་སོང་ན་ཁོམ་པ་ཟེར་ཐུབ་ཀྱི་མ་རེད། ཨོ་དེ་ནང་བཞིན་གྱི་ཉམས་ལེན་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ལ། ཉམས་ལེན་བྱས་ན་རྗེས་མཐུན་དུ་འགྲོ་གི་ཡོད་རེད་མ་གཏོགས་བྱེད་ཀྱི་མེད་ན་ཉམས་ལེན་ཡོང་གི་ཡོད་མ་རེད། དེ་ནས་ཆོས་གང་ཡང་མ་ཤེས་མ་རྟོགས་པ་ཡིན་ན་ལུང་དོན་ཕལ་ཆེར་དོན་དུ་འགྱུར་བའི་འགྱུར་ཟེར་གསུངས་པ་ནང་བཞིན་འགྲོ་སྲིད་ཀྱི་རེད། ནས་དེའི་ཀྱང་ཐམས་ཅད་ཐམས་ཅད་པའི་ཆོས་གང་ལས་ཐུབ་དེ་ཤེས་ནས་སྒོམ་དགོས་པ་ཞིག་རེད། དེའི་རྒྱུ་མཚན་དུ་ང་ཚོས་གཙོ་བོ་དེ་ཆོས་ལུགས་སྒོམ་པའི་གོ་རིམ་ཞིག་ཡོད་པ། ཆོས་གང་དང་གང་ལ་མ་ཤེས་པ་ཤེས་པར་བྱས་ནས་ཤེས་ནས་ཉམས་སུ་ལེན་དགོས་རེད། ཉམས་སུ་མ་ལེན་ན། ཟས་ཕོ་བའི་ནང་དུ་ཟ་དགོས་པ་ལྟར་ཆོས་ཕོ་བའི་ནང་དུ་ཉམས་སུ་ལེན་དགོས་ཞེས་གསུངས་པ་ནང་བཞིན་ཉམས་ལེན་འགྲོ་དགོས་པ་དང་ཉོན་མོངས་པའི་གཉེན་པོར་འགྲོ་དགོས་པ་ཞིག་ཉོན་མོངས་པའི་གཉེན་པོ་མ་འགྲོ་ན། དེ་ནས་ང་ཚོས་ཆོས་ནང་དུ་ཡོང་གི་མེད་ནོ། ཉོན་མོངས་པའི་གཉེན་པོར་འགྲོ་ན་ཆོས་མིན། མི་འགྲོ་ན་ཆོས་མིན་ཞེས་གསུངས་པ་ནང་བཞིན་ཞིག་རེད། འོ་དེ་ནས་ནང་ནས་ང་ཚོས་ཚུལ་བཟུང་སོ་སོ་རྒྱ་མ་བྲལ་བའི་སྒོ་ནས་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཞིག་གི་རང་བཞིན་རེད་ཞེས་དྲན་གྱི་ཞིག་ཡིན། དེ་མ་གཏོགས་དེ་རིང་ཡིན་ན་ད་ངས་ནས་དགེ་བཤེས་རབ་དང་མང་པོ་ཕེབས་ཡོད་ལ། དམ་བཅའ་ཁོང་རྣམ་པ་ཚོས་ཡང་དམ་བཅའ་བཞག་མཁན་དང་སྒོ་མང་བྱེད་ཀྱི་དེ་ནས་ཆོས་ལུགས་མང་པོ་ཞིག་ང་ཡི་ལྐོག་ཏུ་སོང་ན་ཡང་འགྲིག་གི་མི་འདུག་ཆོས་དང་མང་པོ་ཞིག་མི་ཤེས་པའི་ལམ་ཐོག་ཐབས་ཁག་པ་རེད། དེའི་རྒྱུ་མཚན་དུ་མང་པོ་ཞིག་ན་མང་པོ་རེད་དམ། ཡིན་ན་ཡང་དེ་ལྟར་མ་གཏོགས་མང་པོ་ཞིག་གི་མེད། དེ་ནས་ཆོས་རྗེ་ཀུན་མཁྱེན་རིན་པོ་ཆེའི་ཞལ་ནས། ལམ་ནི་གསལ་བར་ཐམས་ཅད་དུ། བསྟན་པ་གསལ་བར་བྱེད་གྱུར་ཅིག་བསྟན་པ་གསལ་བར་མ་སྨྲས་ན། བསྟན་པའི་བུ་བཞིན་འཁོར་བར་འགྲོ། བུ་བཞིན་འཁོར་བར་མ་སྨྲས་ན། གཏམ་པ་སེམས་འདོད་བྱེད་པ་དང་། གཏམ་པ་མཉམ་ཉིད་མཐོང་བ་ཡིས། ཤ་ར་གང་ཤེས་པར་ཤོག་ཅེས་གསུངས་པ་ནང་བཞིན་དུ་མང་བོས་པ་ཞུ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།